ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མདུན་དུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། ཨ་མི་རི་ཀའི་གཞུང་གིས་བོད་དོན་གྱི་ཐོག་ལ་དོ་སྣང་བྱེད་རྒྱུར་འབོད་སྐུལ་བྱས་ཡོད་པ་དང་། དེ་རྗེས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་ས་གནས་སུ་ཕེབས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བོད་པ་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་གཅིག་ལྷག་འཛམ་གླིང་ལས་འགུལ་གྱི་ཉིན་མོར་ཕོ་བྲང་དཀར་པོ་མདུན་དུ་འདུ་འཛོམས་ཀྱིས། སྲིད་འཛིན་བུ་ཤི་ལ་པེ་ཅིན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་སྒོ་འབྱེད་མཛད་སྒོའི་སྟེང་དུ་ཞུགས་མི་རུང་བ་དང་། རྒྱ་ནག་ལ་བོད་ནང་གི་དྲག་གནོན་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། We're asking them to recognize the common humanity. ང་ཚོས་རྒྱ་ནག་ལ་ད་ལྟའི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ཀྱི་ཁྱབ་བསྒྲགས་ནང་དུ་ཡོད་པའི་འཛམ་གླིང་གཅིག་དང་རེ་སྨོན་གཅིག་ཟེར་བའི་ནང་དུ་ཚུད་ཡོད་པའི་འཇིག་རྟེན་ཐུན་མོང་གི་མི་ཆོས་རིང་ལུགས་དེ་ངོས་ལེན་བྱེད་དགོས་པའི་འབོད་སྐུལ་རྒྱག་གི་ཡོད། ཁོ་ཚོས་བོད་པ་སྤུན་ཟླ་ཕོ་མོ་རྣམས་ཀྱི་བསམ་ཚུལ་ཇི་མ་ཇི་བཞིན་དུ་གོ་རྟོགས་ཡོང་བ་བྱེད་དགོས། One world, one dream! No human rights, no Olympics! And we must also let China know. ང་ཚོས་ད་རུང་ངེས་པར་དུ་རྒྱ་ནག་ལ་གསལ་པོར་ཤེས་སུ་འཇུག་རྒྱུ་ནི། ཨོ་ལིམ་པིག་ནི་ཁོ་ཚོའི་རླབས་ཆེན་གྱི་ནུས་འཇོན་གསལ་པོར་སྟོན་པའི་གོ་སྐབས་ཤིག་ཡིན། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་དང་བོད་རང་དབང་བྱས་པ་ཡིན་ན། ཁོང་ཚོར་གསེར་གྱི་རྟགས་མ་ཐོབ་ངེས་ཡིན། ཕོ་བྲང་དཀར་པོ་མདུན་དུ་འདུ་འཛོམས་བྱུང་བའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་མཉམ་འབྲེལ་གྱིས་ཕོ་བྲང་དཀར་པོ་ལ་དོན་ཚན་བཞི་ཡོད་པའི་འབོད་སྐུལ་གྱི་ཞུ་ཡིག་ཅིག་ཀྱང་ཕུལ་བ་རེད། དོན་ཚན་དང་པོ་འདི་ང་ཚོས་ད་ལྟ་བོད་ལ་ཉེ་ཆར་འཛིན་བཟུང་བྱས་པའི་བོད་མི་ཚོ་ད་ལྟ་མྱུར་དུ་གློད་བསྒྱུར་བྱེད་དགོས་ཀྱི་འདུག་དེ་ནས་མ་འོངས་པ་ལ་བོད་མི་འཛིན་བཟུང་བྱས་ཏེ་མཚམས་འཇོག་བྱེད་དགོས་ཀྱི་འདུག་ཅེས། གཉིས་པ་དེ་ལ། རྒྱ་མི་གིས་ཟེར་ཡ་ལ་ད་ལྟ་བོད་ནང་ལ་ཟིང་ཆ་རང་བཙན་གྱི་ལས་འགུལ་དེ་ཚོ་རྒྱལ་བ་རིན་པོ་ཆེས་བརྩམས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་མཐའ་གཅིག་ཏུ་མ་རེད་ཟེར་ཡ་ལ། ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། འཛམ་བུ་གླིང་ཕྱི་ལོགས་ནས་བོད་ནང་ལ་ཡ་གཟིགས་སྐོར་ལ་བཏང་དགོས་ཀྱི་འདུག་ཕྱོགས་གཉིས་ཀ་ལ་ཕྱོགས་མ་གཅིག་གི་རང་དབང་ཡོད་མཁན་གཅིག་གི་ཚོགས་པ་གཅིག་བོད་ནང་ལ་ངེས་པར་དུ་བཏང་དགོས་ཀྱི་འདུག་གསུམ་པ་དེ་ལ་བོད་ནང་ལ་ཡ་ད་ལྟ་རྨས་སྐྱོན་མང་པོ་ཞེ་པོ་བྱས་བསྡད་ཡོད་རེད། དེ་ཚོ་ལ་ཡ་སྨན་པའི་མཐུན་འགྱུར་ཡོང་ཡ་ཆེད་དུ། ཕྱི་ལོགས་ནས་འཛམ་བུ་གླིང་གི་སྨན་གྱི་མཐུན་འགྱུར་དང་ཨེམ་ཆི་དེ་འདྲས་འགྲོ་གིན་ཡོད་པ་དེ་ཚོ་ལ་ངེས་པར་དུ་བཏང་གནང་རོགས་གྱིས། ཨ་ནི་བཞི་པ་དེ་ལ་ཡ། བོད་ནང་ལ་ཨ་ནི་ཕྱི་ལོགས་ནས་གསར་འགྱུར་པ་གསར་འགོད་པ་ཆ་ཚང་བོད་ཀྱི་རྒྱལ་ཁབ་ས་ཆ་ག་པར་འགྲོ་དགོས་ཡོད་པ་ནས་ཨ་ནི་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་འདུག་ཟེར། ཕྱི་ཟླ་3་པའི་ཚེས་10་གི་ཉིན་ནས་བཟུང་བོད་ཆོལ་ཁ་གསུམ་དུ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་བྱུང་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་འཛམ་གླིང་གི་སྟེང་གི་བོད་དོན་ལས་འགུལ་དྲིལ་སྒྲོག་མང་དུ་བྱེད་བཞིན་ཡོད། I also wanted to urge you. ངས་འདི་ནས་ཚང་མ་ལ་ང་ཚོའི་འཐབ་རྩོད་འདི་ནི་འཚེ་མེད་ཞི་བའི་ལམ་ནས་སྤེལ་དགོས་པའི་འབོད་སྐུལ་བརྒྱབ་པ་ཡིན། དེ་ནི་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ཏུ་འདས་པའི་མི་ལོ་50་ལྷག་ཙམ་གྱི་རིང་ལ་ལག་བསྟར་བྱས་པའི་འཐབ་རྩོད་ཀྱི་ཐབས་ལམ་དེ་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མི་སྒེར་པ་ཚོ་དང་ཚོགས་སྡེ། རྒྱལ་ཁབ་གང་མང་ཡོད་པ་དེ་ནི་ང་ཚོའི་འཐབ་རྩོད་ཀྱི་ཐབས་ལམ་འདི་ལ་བརྟེན་ནས་བྱུང་བ་རེད། བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕོ་བྲང་དཀར་པོ་མདུན་དུ་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱས་ཤིང་། ཕོ་བྲང་དཀར་པོ་ནས་རྒྱ་ནག་གཞུང་ཚབ་ཁང་བར་དུ་མཚམས་ཆད་པ་མེད་པར་ངོ་རྒོལ་སྐད་འབོད་བྱས་ནས། ས་གནས་ཀྱི་མང་ཚོགས་དང་དྲིལ་སྒྲོག་བརྒྱུད་ལམ་ཁག་ལ་དོ་སྣང་ཆེན་པོ་ཡོང་བ་བྱས་ཡོད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོརཀ་དང་བོ་སི་ཏོན་སོགས་ནས་ཡོང་བའི་བོད་པ་སྟོང་ཕྲག་གཅིག་ལྷག་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོ་མདུན་དུ་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱས་རྗེས། རྒྱ་ནག་གི་གཞུང་ཚབ་ཁང་གི་མདུན་བར་དུ་གོམ་བགྲོད་བྱས་ནས་ངོ་རྒོལ་སྐད་འབོད་ཤུགས་ཆེན་པོ་བྱས་ཡོད། ངོ་རྒོལ་སྐད་འབོད་ཀྱི་སྐབས་སུ་མང་ཚོགས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་སྟེང་དུ་འགྱིག་དམ་དང་ཆར་གདུགས་སོགས་གཡུགས་ནས་ཉེན་རྟོག་མི་སྣ་ལ་འཚུབ་ཆ་བཟོས་ཤིང་། བོད་པ་གཉིས་བཀག་ཉར་ཀྱང་བྱས་པ་རེད། ངོ་རྒོལ་སྐད་འབོད་ཀྱི་ནང་དུ་ཞུགས་མཁན་རྣམས་ཀྱིས་བོད་ཀྱི་རྒྱལ་དར་དང་དྲིལ་སྒྲོག་ཡི་གེ་སྣ་ཚོགས་ཤིག་འཕྱར་ཡོད་ལ། དེ་གི་ཁྲོད་དུ་ཉེ་ཆར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་རིགས་སློབ་མས་འཁུར་བའི་འཕྲེད་དར་ལྟ་བུ་དང་། འབོ་རེ་རྟ་ལ་ཞོན་ནས་བོད་ཀྱི་རྒྱལ་དར་སྒྲེང་མཁན་དག་གི་ལག་གི་རྒྱལ་དར་གྱི་ལེ་དེ་སོགས་འཕྱར་ཏེ། བོད་ཕྱི་ནང་གཉིས་ཀྱི་འབོད་སྒྲ་གཅིག་པ་ཡིན་པ་བསྟན་ཡོད། རྒྱལ་ས་ཝ་ཤིང་ཏོན་གྱི་འཛམ་གླིང་ལས་འགུལ་ཉིན་མོའི་རྔམ་སྟོན་ཁྲོམ་སྐོར་གྱི་ནང་དུ། རྒྱ་གར་ལྷོ་ཕྱོགས་ཀྱི་བློ་གསལ་གླིང་གི་གྲྭ་པ་མང་པོ་ཞིག་ཀྱང་མཉམ་ཞུགས་གནང་ནས་གསོལ་འདེབས་སྨོན་ལམ་གསུངས་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཕོ་བྲང་དཀར་པོ་མདུན་ནས།